ད་གཅིག་བྱས་ན། ཁྱེད་རང་ཚོ་ཁ་ཅིག་གིས་ངས་ལྟོ་ཅོར་རྒྱག་མི་ཡོང་བསམ་བྱས། སྒུག་བྱས་བསྡད་དེ་ཡིན་དེ་འདྲ་ཡོད་སྲིད། རྒྱུན་རིང་པོ་ཅིག་ལ་ཡ། དམིགས་བསལ་གྱི་ལྟོ་ཅོར་སྐད་རྒྱག་བྱུང་མ་སོང་ང་། བྱས་ཙང་། ངའི་ལྟོ་ཅོར་ལ་ཡ་སྒུག་བསྡད་མཁན་དེ་ཚོའི་ཆེད་དུ། ད་རིང་འདི་ལ་ཡ། ལྟོ་ཅོར་རྒྱག་ག་ཡོང་གི་ཡིན། ནམ་རྒྱུན་ནས་ངས་ལྟོ་ཅོར་རྒྱག་དུས་ཙང་ག་སུན་སྣང་སྐྱེས་བསྡད་མཁན་དེ་ཚོ། ད་རེས་ཡང་བསྐྱར་དེ་སུན་མདོག་ཁ་པོ་རེད་བསམ་གི་དེ་ལས། ངའི་ལྟོ་ཅོར་ལ་ཡ་སྒུག་བསྡད་མཁན་དེ་ཚོའི་ཆེད་དུ། ལྟོ་ཅོར་རྒྱབ་བཞག་གི་ཡིན་ད། ད་འདུག་བྱས། ཨ་ནི། གྲོས་ཚོགས་དེ་འདུག་བྱས་རྫོགས་པ་རེད། ད་རང་ཞོགས་པ་ཡར་ལངས་བྱས། ངོ་དེབ་ནང་ལོགས་ལ་ཡ་གྲོས་ཚོགས་ཐད་གཏོང་རེ་བྱེད་དགོས་མེད་འགྲོ་བསམ་ཅིག་ལྟ་ག་ཕྱིན་པས་ནི། ཐད་གཏོང་སྐོར་བྱེད་ཉན་མི་འདུག་ཆུ་ཚོད་གང་ཅིག་བལྟས་པས་ནི། དེ་རིང་གཞི་ནས་གཟའ་ཉི་མ་ཡིན་པ་ཧ་གོ་བྱུང་། བྱས་ཙང་གྲོས་ཚོགས་དེ་འདུག་བྱས་མཇུག་སྒྲིལ་ཤག་ད་རེས་གྲོས་ཚོགས་དེ་རྒྱུན་ལྡན་ནང་བཞིན་གྱི་འཁྲུག་པོ་རེ་བྱུང་བ་རེད། གྲོས་ཚོགས་ནང་ལོགས་ལ་ཡ། ལས་རིམ་རྣམ་གཞག་སྟོན་མཁན་མང་པོ་ཞེ་དྲག་བྱུང་སོང་ལ། སྒེར་གྱི་ཆེ་མཐོང་དང་། སྒེར་གྱི་མིང་། སྲུང་སྐྱོབ་བྱ་ཡག་གི་ཆེད་དུ། ཡོད་ཚད་བློས་བཏང་བྱས། གྲོས་ཚོགས་ར་བའི་སྡིངས་ཆ་དེ། བེད་སྤྱོད་བཏང་མཁན་ཡང་བྱུང་སོང་། ད་དུང་དེས་མ་ཚད། ཡིག་གཟུགས་དང་འབྲེལ་བའི་ཐོག་ནས། ར་རྐང་པ་རིང་པོ་དང་། ར་རྐང་པ་ཐུང་ཐུང་། ར་རྒྱགས་པ་དང་། ར་སྐམ་པོའི་སྐོར་ལ་བཀའ་མོལ་གནང་མཁན་བྱུང་སོང་། བྱས་ཙང་། གྲོས་ཚོགས་དེ་འཁྲུག་པོ་ཅིག་རེད། དེའི་ནང་ལོགས་ནས། ད་རིང་འདི་ལ་ཡ་བཤད་འདོད་དེ། ད་ཡང་། ལྷ་དང་མིའི་བར་གྱི་འཐབ་རྩོད་དེ་རེད། གནས་ཆུང་ཆོས་རྒྱལ་ཆེན་མོས། ཉེ་ཆར་ཐོག་དེ་གང་ལྟར་འབྲས་སྤུངས་ལ་ཡ། བཀའ་ལུང་ཞིག་ཕེབས་བྱས། བཀའ་ལུང་དེའི་ནང་ལོགས་ལ་ཡ། རི་བོ་དགེ་ལུགས་པའི་སྤྱི་འཐུས་གཉིས་ཀྱིས་ཕྱི་ཀུན་སྤྱོད་དང་ནང་གི་བསམ་བློ་འཁྱེར་སྟངས་ཐད་ལ་ཡ། ལམ་སྟོན་ཞིག་གནང་བ་རེད། དེ་གནང་དུས་ཙང་ཀ་གང་ལྟར། ལས་ཀྱི་སྣེ་མོ་ལ་ཡང་གཏོགས་པའི་མི་རྒན་གྲས་ཡིན་རྒྱུ་མང་པོ་ཅིག་གིས་ཐུགས་འགན་བཞེས་བྱས། སྤྱི་འཐུས་བྱེ་བྲག་པ་གཉིས་མར་བསྐོངས་བྱས། སྡིག་བཤགས་ཟེར་ནས་མི་འདུག་འགྱོད་བཤགས་ཟེར་ནས་མི་འདུག་གང་ལྟར། མཚན་རྟགས་བཀོད་པའི་ཐོག་ནས། བཀའ་ལུང་ལ་ཡང་བརྩི་འཇོག་དང་གདེང་འཇོག་གནང་ཡོད་རེད། དེ་ནས་གནས་ཚུལ་དེ་ནང་པ་གཡའ་དག་རེ་ཞིག་དང་ས་གཞི་རྡུལ་དག་ཅིག་ལ་བཞག་བཞག་པ་ཡིན་པས་ན། སྙིང་རྗེ་པོ་ཞེ་དྲག་ཡོད་རེད་དེ་ལས། ཨ་ནི་ལས་ཀྱི་རྣམ་པར་སྨིན་པ་ཟེར་ནས་འདྲ། དེའི་ཐད་ལ་ཡ་ཁྱེད་རང་རྣམ་པ་ཚོས་ང་ལས་ཡག་ག་མཁྱེན་གྱི་ཡོད་སོང་ཙང་ངས་ཞེ་དྲག་ཞུ་ཕོད་ཀྱི་མི་འདུག་གང་ལྟར་ང་རས་འཇོན་ཚོད་དཔག་ཚོད་དང་ཤེས་ཚོད་ཅིག་ལ་བསམ་བློ་བཏང་བ་ཡིན་པས་ན། ངས་དེ་ལས་ཀྱི་རྣམ་པར་སྨིན་པ་ཟེར་མཁན་གྱི་ལས་དེ་རེད་བསམ་གི། གྲོས་ཚོགས་ར་བའི་སྡིངས་ཆ་དེ་ང་རང་ཚོ་བོད་ཀྱི་འཐབ་རྩོད་ཀྱི་ཐོག་ནས་ཆ་བཞག་ནའི་འདྲ། རྒྱལ་ཁབ་ཅིག་གི་ངོ་བོའི་ཐོག་ནས་ཆ་བཞག་ནའི་འདྲ། གང་ལྟར་གྲོས་ཚོགས་ར་བའི་སྡིངས་ཆ་དེ་གལ་ཆེ་ཤོས་རེད། སྡིངས་ཆ་དེ་བོད་མི་ས་ཡ་དྲུག་དང་འཐབ་རྩོད་ཀྱི་རང་བཞིན་མཚོན་སའི་སྡིངས་ཆ་ཅིག་ཡིན་དུས་ཙང་ཀ། སྡིངས་ཆ་དེའི་ཁ་ལ་ཡང་བཀའ་མོལ་གནང་དུས་ཙང་ཀ། དངོས་གནས་གཟབ་གཟབ་སིལ་སིལ་བྱེད་དགོས་ཀྱི་རེད། ཡིན་ནའི་ལས། སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཀྱིས་ན་ཚ་དེ་ཡང་བསྐྱར་ཡར་བསླངས་ཡོང་པ་རེད། ན་ཚ་དེ་བསླངས་ཡོང་པས་མ་ཚད། བཀའ་མོལ་གནང་སྟངས་དེ་ཚད་ལས་བརྒལ་བ་རེད། དེ་འདྲས་བྱས་བཀའ་མོལ་དེ་འདྲ་གནང་ཡོང་དུས་ཙང་ཀ་ངའི་བསམ་པ་ཡ་ལས་ཀྱི་རྣམ་པར་སྨིན་པ་ཟེར་དེ་དེ་འདྲ་ཅིག་ལ་གོ་དགོས་ཀྱི་རེད་བསམ་གི། སྤྱིར་བཏང་བྱས་ན་ཁོ་རང་གི་གྲོས་ཚོགས་ར་བའི་ནང་ལོགས་ལ་ཡང་བཀའ་མོལ་གནང་དུས་ཙང་ཀ་ཁོ་རང་གི་མཚན་དང་ཆེ་མཐོང་སྲུང་སྐྱོབ་བྱས་པ་འདྲ་བོའི་བཀའ་མོལ་ཞིག་ཏུ་གནང་བ་རེད། དེ་ལས་སྡིངས་ཆ་ཆེན་པོ་དེ་འདྲ་ཅིག་སྒང་ལ་ཡ་སྤྱི་འཐུས་ཅིག་གིས་བཀའ་མོལ་དེ་འདྲ་ཞིག་གནང་ཡོང་དུས་ཙང་ཀ་སོ་སོའི་མིང་སོ་སོས་རྦད་དེ་བརྫད་པ་རེད། སོ་སོའི་མིང་སོ་སོས་རྦད་དེ་བརྫད་ཡག་དེ་སོ་སོའི་འཇོན་ཐང་རེ་ཞིག་ལ་ཡ་བརྩིས་བྱས་བཀའ་མོལ་གནང་དུས་ཙང་ཀ་དེ་ལས་ཀྱི་རྣམ་པར་སྨིན་པ་ཟེར་གྱི་ལས་དེ་རེད་བསམ་གི། ཁྱེད་རང་གིས་མར་འབྲས་སྤུངས་ལ་མར་ཕེབས་བྱས། མ་གི་ལ་ཡ་གྲྭ་ཚོགས་མང་པོའི་དཀྱིལ་ལ་ཡ། གནས་ཆུང་གི་བཀའ་ལུང་ཕེབས་མགྱོགས་དེ་ལ་ཡ་ངོས་ལེན་བྱས། མཚན་རྟགས་བསྐྱོན། མ་གི་འགན་འཁྱེར་མཁན་གྱི་གྲྭ་ཚང་གི་མཁན་པོ་ཡིན་ནའི་རེད། དགེ་བསྐོས་ཡིན་ནའི་རེད། ད་མང་པོ་ཅིག་འགན་འཁྱེར་མཁན་མང་པོ་བྱོན་དུས་ཙང་ཀ་ཁོ་ཚོའི་མདུན་ལ་ཡ་གཏམ་བརྗོད་ཅིག་འཁྲབ། དེ་ནས་ཡར་ཡོང་བྱས་གྲོས་ཚོགས་ར་བའི་ནང་ལོགས་ལ་ཁོང་ཚོའི་མདུན་ལ་ཁྲམ་སྐྱོག་གི་གཏམ་བརྗོད་དེ་གཏམ་བརྗོད་རང་ཡིན། རྫུན་མ་རང་ཡིན་ཟེར་བྱས་སོ་སོས་སོ་སོས་གྲོས་ཚོགས་ར་བའི་ནང་ལོགས་ལ་ཡར་ལངས་བྱས་ཁུངས་སྐྱེལ། བྱེད་དུས་ཙང་ཀ་ལས་ཀྱི་རྣམ་པར་སྨིན་པའི་ལས་བསགས་ཏེ། ངས་བྱས་ན་དེ་འདྲ་ཅིག་ལ་གོ་དགོས་ཀྱི་རེད་བསམ་གི། ཡུ་གེ་ནང་ལོགས་ལ་ཡང་བཀའ་མོལ་གནང་དུས་ཙང་ཀ་ཁྱེད་རང་གིས་སྤོབས་པའི་ཐོག་ནས་གནང་བ་རེད། དེ་ལས་ཡུ་གེ་ནང་ལོགས་ལ་ཡང་ཁྱེད་རང་གིས་ལྡོག་ཁྱབ་རྦད་ཁོར་བཏོན་པ་རེད། ཁྱེད་རང་གི་གདན་ས་ཁག་གི་མཁན་པོ་དང་དགེ་བཤེས་དང་གང་ལྟར་ཁོང་རྣམ་པ་ཚོའི་མགོའི་སྒང་ལོགས་ལ་ཡང་ཁྱེད་རང་གིས་རྡོག་རྫིས་བཏང་བ་རེད་ལ། ཁྱེད་རང་གིས་སོ་སོས་སོ་སོས་ཁས་ལེན་པའི་དམ་བཅའ་དེ། དམ་བཅའ་དེ་རྫུན་མ། ཁ་ཞེ་གཉིས་མེད་མིན་པ་དེ་ཁྱེད་རང་གིས་གྲོས་ཚོགས་ར་བའི་ནང་ལོགས་ལ་ཁུངས་སྐྱེལ་རེད། དེ་འདྲ་བྱས་ཡོང་དུས་ཙང་ཀ་སྐབས་རེ་སྐབས་རེ་ལས་ཀྱི་རྣམ་པར་སྨིན་པའི་ལས་ཟིན་ཏེ་སྨིན་ཡོང་དུས་ཙང་ཀ་སོ་སོས་གཅིག་ཡག་པོ་རེ་ཞིག་བྱེད་ཀྱི་ཡོད་པའི་ཁུལ་ཡིན་པ་ཡིན་ནའི་ལས་རང་བཞིན་གྱིས་སོ་སོས་སོ་སོ་ནག་པོ་ཆགས་འགྲོ་ཡག་གི་ལས་ཀ་དེ་འདྲ་ཡོད་རེད། དེ་ངས་ལས་ཀྱི་རྣམ་པར་སྨིན་པའི་ལས་བསགས་དེ་ཡིན་གྱི་རེད་བསམ་གི། བྱས་ཙང་ཁྱེད་རང་ཡིན་པ་ཡིན་ནའི་ལས་ད་རེས་གྲོས་ཚོགས་ར་བའི་ནང་ལོགས་ལ་ཡ་ནག་པོ་ཞེ་དྲག་ཆགས་ཚར་བ་རེད། ཡིན་ནའི་ལས་མ་གཞི་ཁྱེད་རང་གི་བཀའ་མོལ་གནང་སྟངས་དང་ལུས་ཀྱི་རྣམ་འགྱུར་དང་ཀུན་སྤྱོད་འཁྱེར་སྟངས་དེ་ལ་བལྟས་པ་ཡིན་པ་ཡིན་ན་ནག་པོ་ཆགས་མ་ཆགས་ཟིན་དེ་ལ་ཁྱེད་རང་གི་རྣ་བར་བཏང་གི་ཡོད་ས་མ་རེད། དེ་ཉིན་དེ་ལ་ཁྱེད་རང་གིས་གྲོས་ཚོགས་ར་བའི་ནང་ལོགས་ལ་ཡ་བཀའ་མོལ་གནང་དུས་ཙང་ཀ་ངས་འདུག་སེ་བལྟས་ཡོང་བ་ཡིན་པ་ཡིན་ན། གྲོས་ཚོགས་ར་བའི་ནང་ལོགས་ལ་ཡ་ཡོད་པའི་སྤྱི་འཐུས་90%། ཁྱེད་རང་གི་བཀའ་མོལ་གནང་སྟངས་དེ་100%ཐལ་དྲགས་པའི་དགོངས་པ་དགོངས་ཡོད་རྒྱུ་རེད་དེ་ལས། ཡིན་ནའི་ལས། དེའི་ཐད་ལ་ཡང་ལས་རིགས་རྣམ་གཞག་སུ་སྟོན་ཉེས་སུ་གལ་བྱུང་ཡོད་མ་རེད། དེ་ཁོ་ཚོས་བསམ་ཤེས་བྱས་གུ་ཡངས་ལ་བསམ་བློ་བཏང་བྱས་ད་གནད་དོན་དེ་ཚོའི་ཐོག་ལ་ཡང་ལག་པ་འཆང་བ་ཡིན་ན་སྤྱི་ཚོགས་འཁྲུག་གཞི་རང་ཡིན་པའི་དགོངས་པ་བཞེས་པའི་ཐོག་ནས་འདུག་བྱས་གློད་བཞག་པ་རེད། གློད་བཞག་རྒྱུ་མཚན་གཅིག་དེ་གློད་སྟངས་ལ་ཡང་གློད་སྟངས་གློད་ལུགས་རྣམ་པ་མང་པོ་ཡོད་རེད། ཁག་ཅིག་གིས་མི་གཅིག་གིས་ནོར་འཁྲུལ་ཤོར་གྱི་འདུག་ན་དེ་ལ་ཡོ་བསྲང་བྱས་པ་ན་མི་དེ་ལ་འགྱུར་བ་ཞིག་འགྲོ་བ་མེད་འགྲོ་བསམ་པའི་བསམ་བློའི་ཐོག་ནས་ཀུན་སློང་རྣམ་པར་དག་པའི་ཐོག་ནས་བཀག་ཉར་གཅིག་ཡོད་རེད། མ་གློད་བྱས་བཀག་ཉར་གཅིག་ཡོད་རེད། ཁག་ཅིག་གླང་ཆེན་སྨྱོན་པ་ནང་བཞིན་གྱི་ད་ཁོ་ཁྱོན་ནས་འགྱུར་བ་འགྲོ་བ་མེད་དུས་ཙང་ཀ་རྦད་དེ་ཁོར་ག་རེ་བྱས་ནས་གློད་བཞག་རིགས་གཅིག་ཡོད་རེད། ཕལ་ཆེར་དེའི་སྐབས་ལ་ཡང་ངས་ཁྱེད་རང་ད་གླགས་འཁེལ་ཡ་མེད་མགྱོགས་ཀྱི་གླང་ཆེན་སྨྱོན་པའི་ཀུན་སྤྱོད་དེ་ལ་ཡ་སྤྱི་འཐུས། ཕྱག་རོགས་སྤྱི་འཐུས་རྣམ་པ་ཚོས་འུ་ཐུག་ཐག་ར་ཆོད་བྱས་ཁྱེད་རང་གྲོས་ཚོགས་ར་བའི་ནང་ལོགས་ལ་མར་གློད་བཞག་རོགས་བསམ་གི་ཡོད། གནས་ཆུང་ཆོས་རྒྱལ་ཆེན་མོ་དེ་ག་འདྲས་བྱུང་ཡོད་དམ་མེད་དེ་ང་ལས་ཁྱེད་རང་གིས་100%གསལ་བོ་མཁྱེན་དགོས་ཀྱི་རེད། ང་རའི་ཤེས་ཚོད་བྱས་པ་ཡིན་པས་ན། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ཐོག་ཞིག་ནས་བྱུང་པའི་གཏམ་རྒྱུད་རེ་ཞིག་འདུག་བ། ད་ངས་སྐད་ཆ་གཞན་པའི་བརྒྱུད་བྱས་བཤད་པ་ཡིན་པས་ན། ད་ལྟ་ང་རང་ཚོའི་བཙན་པོ་ཁྲི་སྲོང་ལྡེ་བཙན་དེ་དངོས་སུ་རྡ་རམ་ས་ལའི་རི་རྡོག་རྡོག་དེ་རྒྱལ་བའི་ཕོ་བྲང་ནང་ལོགས་ལ་བཞུགས་ཡོད་རེད། དགུང་གྲངས་90ཡོད་པ་དེ་ལས། བཙན་པོ་ཁྲི་སྲོང་ལྡེ་བཙན་དེ་ཡུལ་གར་བཞུགས་བསྡད་ཡོད་རེད། བཙན་པོ་ཁྲི་སྲོང་ལྡེ་བཙན་དེ་ཡུལ་གར་བཞུགས་བསྡད་དུས་ཙང་ཀ་དེའི་གཡས་གཡོན་ལ་ཡང་ཡོད་པའི་གནས་ཆུང་ཆོས་རྒྱལ་ཆེན་མོ་དེ་ཡང་མི་མངོན་པའི་རྣམ་པའི་ཐོག་ནས། ད་ལྟ་སྐུ་གསོན་པོར་བཞུགས་པའི་བཙན་པོ་ཁྲི་སྲོང་ལྡེ་བཙན་དེ་སྐུ་ཕྱྭའི་ཐད་ལ་ཡང་སྲུང་སྐྱོབ་ཞེ་དྲག་གནང་གི་ཡོད་ཀྱི་རེད། ད་དུང་ཁྱེད་རང་གིས་གྲོས་ཚོགས་ར་བའི་ནང་ལོགས་ལ་ཡང་གོ་བཀའ་མོལ་གནང་སྟངས་དེ་ལ་ཡང་བལྟས་པ་ཡིན་པ་ཡིན་ན། ཁྱེད་རང་གིས་དེ་ལ་ཡིད་ཆེས་མེད། རྫུན་མ་རྫུན་རྐྱང་རེད་ཟེར་བྱས། རྒྱུ་མཚན་གཉིས་ར་ཅིག་དྲངས་སོང་། གཅིག་རྒྱལ་མཆོག་སྐུ་ཕྲེང་13པའི་སྐབས་ཀྱི་རྒྱུ་མཚན་ཞིག་དྲངས་སོང་། རྒྱལ་མཆོག་སྐུ་ཕྲེང་13པ་དང་ཁྱེད་རང་བསྡུར་ས་འཁོར་ཡོད་མ་རེད། ཁྱེད་རང་ས་འོག་གི་འབུ་སྲིན་རེད། དེ་ནས་རྒྱུ་མཚན་གཉིས་པ་དེ་རང་ཉིད་རང་ལ་ཡང་ལྐོག་ཏུ་མ་གྱུར་བ་ཡིན་ཟེར་ལབ་སོང་། ང་ཡང་ང་རང་ང་རང་ལྐོག་ཏུ་མ་གྱུར་བ་ཡིན་བསམ་གི། ཡིན་ནའི་ལས་མཚམས་རེ་མཚམས་རེ་ང་རས་ང་རང་ལ་ཡང་ཡིད་ཆེས་བྱེད་ཁ་བྱས་གོ་དུང་ནང་ལོགས་ལ་ཡང་གཏུག་ར་བཏང་གི་ཡོད་བསམ་དུས་ཙང་སྙང་མ་ཤོར་བ་དེ་འདྲ་བྱུང་མྱོང་ཡོད། བྱས་ཙང་རང་ཉིད་རང་ལ་ཡང་ལྐོག་ཏུ་མ་གྱུར་དམིགས་བསལ་གང་ཡང་ཡོད་མ་རེད། རང་ཉིད་རང་ལ་ཡང་ལྐོག་ཏུ་མ་གྱུར་དེ་ཡིན་པ་ཡིན་ནའི་ལས། མི་གཞན་གྱི་མིག་ནང་ལོགས་ནས་རང་ཉིད་རང་ལ་ཡང་ལྐོག་ཏུ་གྱུར་ཡོད་དམ་མེད་དོ་སྣང་བྱས་ཡོད་རེད། དེ་ཡིན་པ་སོང་ཙང་ཁྱེད་རང་གིས་ཡུ་གེ་ནང་ལོགས་ལ་ཡང་བཀའ་མོལ་གནང་བ་དེ་རང་ཉིད་རང་ལ་ཡང་ལྐོག་ཏུ་མ་གྱུར་བའི་རྣམ་པའི་ཐོག་ནས་བཀའ་མོལ་གནང་བ་རེད། དེ་ལས་རང་ཉིད་རང་ལ་ཡང་ལྐོག་ཏུ་མ་གྱུར་བའི་བཀའ་མོལ་གནང་སྟངས་དེ། བློ་གཟུ་བོར་གནས་པའི་སྐྱེ་བོ་ཀུན་དང་། གྲོས་ཚོགས་ར་བའི་ནང་ལོགས་ལ་བློ་གཟུ་བོར་གནས་པའི་སྤྱི་འཐུས་རྣམ་པ་ཚོ་མང་པོ་ཞིག་མིག་ནང་ལོགས་ལ་ཡང་ཁྱེད་རང་རང་ཉིད་རང་ལ་ཡང་ལྐོག་ཏུ་རྦད་ཁོར་གྱུར་ཡོད་པའི་དཔང་རྟགས་ཁུངས་སྐྱེལ་བྱས་པ་རེད། གནས་ཆུང་ཆོས་རྒྱལ་ཆེན་མོའི་བཀའ་ལུང་དེ་རྡ་རམ་ས་ལ་ཡ་སྤྱན་འདྲེན་ཞུས་ཡོད་མ་རེད་ལ། གྲོས་ཚོགས་ར་བའི་ནང་ལོགས་ལ་ཡ་སྤྱན་འདྲེན་ཞུས་ཡོད་མ་རེད། དེ་ཁྱེད་རང་གི་གྲོད་ཁོག་རྒྱང་ས་དང་ཁྱེད་རང་གི་ཀླད་པའི་ནང་ལོགས་ལ་ཡ་སངས་རྒྱས་ཀྱི་ཆོས་ཀྱི་ཞག་རྩི་ཏོག་ཙམ་བྱུང་སའི་ཨ་ནེ་གདན་ས་ཆེན་པོ་འབྲས་སྤུངས་ལ་ཡ། སྤྱན་འདྲེན་ཞུས་ཡོད་རེད་བ། ད་གལ་སྲིད་ཁྱེད་རང་གིས་འདི་རྫུན་མ་རེད་ཟེར་གྱི་ཡོད་པ་ཡིན་པས་ན། དེའི་ཉིན་དེ་ལ་སྤྱན་འདྲེན་ཞུ་དུས་ཙང་ག་གོ་སྒྲིག་བྱེད་མཁན་གྱི་འབྲས་སྤུངས་ཀྱི་གདན་སའི་འགན་འཁྱེར་མཁན་ཚང་མ་ལོག་གིས་རྫུན་མ་བྱས་པ་རེད། ཁྱེད་རང་གི་བཀའ་མོལ་གནང་སྟངས་ལ་བལྟས་པ་ཡིན་པས་ན། གནས་ཆུང་གི་སྐུ་རྟེན་དང་དེའི་གཡས་གཡོན་ལ་ཕྱག་ལས་གནང་མཁན་ཚང་མ་ལོ། གནས་ཆུང་མ་ཕེབས་གོང་ནས་ཕན་ཚུན་ནང་ཁུལ་བཀའ་མོལ་བྱས་བྱས། ཨ་ནི་གནས་ཆུང་གི་ལུང་བསྟན་ག་རེ་རྒྱབ་དགོས་ཀྱི་ཡོད་དམ་མེད་ཐག་བཅད་པ་ནང་བཞིན་གྱི་བཀའ་མོལ་ཞིག་གནང་གི་འདུག་བ། ཚབས་ཆེན་རེད། དངོས་གནས་ཚབས་ཆེན་རེད། དེ་བྱས་པས་ན་དེའི་ཉིན་དེ་ལ་ཡ་གནས་ཆུང་གི་ལུང་བསྟན་ཕེབས་པའི་བཀའ་ལུང་ཕེབས་པའི་སྐབས་དེ་ལ་ཡ། ཚོགས་ཁང་དེའི་ནང་ལོགས་ལ་བཞུགས་པའི་འགན་འཁྱེར་མཁན་དང་འོག་ལ་བཞུགས་མཁན་གྱི་དགེ་འདུན་པ་དང་ཚང་མ་ལོ། རྫུན་མ་ཆགས་རོགས། ཚང་མ་ལོ་ལ་མགོ་སྐོར་གཡོགས་རེད། དེ་འདྲའི་བཀའ་མོལ་དེ་འདྲ་འགན་ལྗིད་པོ་དེ་འདྲ་ཁྱེད་རང་གིས་གནང་ཕོད་པས། གང་མིན་ཚད་རེད། མ་རེད་པས། ད་དུང་ཁྱེད་རང་གིས་གྲོས་ཚོགས་ར་བའི་ནང་ལོགས་ལ་བཀའ་མོལ་འདུག་ཅིག་གནང་བ་འདྲ། ངས་འདི་དག་སྤྱི་འཐུས་གཞན་པ་ཅིག་གི་ཞལ་ནས་ཐོས་བྱུང་མ་འདུག་པ་ཅིག་གིས། ང་རང་དངོས་སུ་མཇལ་མ་བྱུང་། གནས་ཆུང་གི་ལྷ་ཕེབས་ནའི་འདྲ། བཀའ་ལུང་ཕེབས་ནའི་འདྲ། ག་རེ་མོ་ག་རེ་བྱས་ཡོད་མེད་ནས་ང་ལ་ནི་འོས་ཤོག་ཐོབ་ཤག་ཟེར། ད་དུང་འོས་ཤོག་ཡག་པོ་ཐོབ་ཤག་ཟེར་དུས་ཙང་ཀ། ཁྱེད་རང་གིས་ག་རེ་ཟེར་དགོས་རེད་ཟེར་ལབ་པ་ཡིན་པས་ན། བཀའ་ལུང་མོ་ག་རེ་མོ་ག་རེ་བྱས་ཡོད་ཡིན་པས་ནས་ལས། གདན་ས་ཁག་གི་གྲྭ་པ་དེ་ཚོས་ཁྱེད་རང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ། གྲོས་ཚོགས་ར་བའི་ནང་ལོགས་ལ་ཡང་ཁུངས་སྐྱེལ་བ་ར། དེ་ཁུངས་སྐྱེལ་དུས་ཙང་གི་དངོས་གནས་ཁྱེད་རང་གི་གྲོས་ཚོགས་ར་བའི་ནང་ལ་ཡོད་གནས་ཆུང་གི་བཀའ་ལུང་ཐད་ལ་ཡང་བཀའ་མོལ་དེ་འདྲའི་ཚབས་ཆེན་ཞིག་གནང་བ་དེ། ཁྱེད་རང་ལ་འོས་ཤོག་བླུག་མཁན་དེ་གའི་སྤྱི་བཏང་བྱས་པ་ཁྱེད་རང་གི་འོས་ཤོག་བླུག་མཁན་དེ་གའི་ནག་རུ་བཏང་བ་རེད། ཡིན་ནའི་ལས་ཁོང་ཚོ་ལ་ཁྱད་པར་གང་བཟོ་མ་རེད། ཁྱེད་རང་ལ་ཡང་ཁྱད་པར་གང་བཟོ་མ་རེད། དེ་འདྲ་ཡིན་སོང་ཙང་མ་འོངས་པ་ལ་ཡིན་པས་ན་ལས་ཀྱི་རྣམ་པར་སྨིན་པའི་ལས་བསགས་ཏེ་ག་འདྲས་སྨིན་གྱི་ཡོད་དམ་མེད་ཟེར་ཏེ་མགོ་སྐྱེས་ཚོད་ཀྱི་མེད་དུས་ཙང་ཀ། དམིགས་བསལ་གྱིས་གྲོས་ཚོགས་ར་བའི་ནང་ལ་བཞུགས་པའི་སྤྱི་འཐུས། དགེ་འདུན་པ་རྣམ་པ་ཚོས་ཀུན་སྤྱོད་ཀྱི་ཐད་ལ་ཡང་ངེས་པར་དུ་དགོངས་པ་བཞེས་དགོས་རེད། དངོས་གནས་དགོངས་པ་བཞེས་དགོས་རེད། ཁྱེད་རང་རྣམ་པ་ཚོས་ཀུན་སྤྱོད་ཀྱི་འགན་རེ་དེ་མ་འཁྱེར་བ་ཡིན་པས་ན། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་མིའི་ཀུན་སྤྱོད་ཟེར་དེ་གདན་ས་ཁག་ལ་ཡང་བཞུགས་པའི་དགེ་འདུན་པ་དང་སྐྱབས་གནས་དགེ་འདུན་སྡེ་ཇུས་བསྟན་མགྱོགས་ཀྱི་སྤྱི་ཚོགས་ཅིག་རེད། དེ་འཐུས་ཤོར་ཕྱིན་པ་ཡིན་པས་ན་ང་རང་ཚོའི་སྤྱི་ཚོགས་ཀྱི་ཀུན་སྤྱོད་ཀྱི་རྨང་གཞི་དེ་མ་སོང་ན་འཐོར་བ་རེད། དེ་ཁྱེད་རང་ཚོའི་གྲོས་ཚོགས་ར་བའི་ནང་ལོགས་ལ་ཡང་མ་གཏོར་ཡག་གི་འབོད་སྐུལ་ཞུ་གི་ཡོད། ད་རིང་གི་བཀའ་མོལ་དེ་ཞུ་མཚམས་དེ་བཞག་བཞག་ཡིན། ང་རང་རྣམ་པ་ཚོས་བྱས་ན་ལེ་ཚན་རྗེས་མའི་ནང་ལོགས་ལ་ཡང་གནས་ཚུལ་དེ་ལས་ཛ་དྲག་ཅིག་སྐོར་ལ་ཡང་མཇལ་ཡོང་།